ཨ་ནི་སྔས་མ་ནས་ངས་དེ་ཞུ་ཡ་དེ་རེད། མཚམས་ཁང་བཙུགས་ནས་ཨ་ནི་ལྷ་ཡི་ལས་རུང་བསྙེན་པ་དང་དེ་འདྲ་མེད་ད། ད་འདི་ལམ་རིམ་གྱི་ས་བཅད། ལམ་རིམ་གྱི་ས་བཅད་ཡིན་ནའི་འདྲ། ལམ་གཙོའི་ཁྲིད་སྟངས་ཡིན་ནའི་འདྲ། ལམ་གཙོའི་ཁྲིད་སྟངས་འདི་ཡང་བློ་ལྡོག་རྣམ་བཞིའི་ཐོག་ནས་མར་ཁྲིད་སྟངས་ནང་བཞིན་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ལྟ་བུའི་སྒོ་ནས་ཡང་ཐུན་མོང་ལམ་སྦྱང་དེ་ཅིག་སེམས་ལ་ཡང་འགྱུར་བ་ཞིག་མ་ཐེབས་བར་དུ་ཅིག་གཙོ་བོ་བྱས། ཨ་ནི་དེ་ནས་ཅིག་ད་གཙོ་བོ་གསང་བ་འདུས་པ་རེད། ཨ་ནི་གསང་བ་འདུས་པའི་བསྐྱེད་རིམ་འདི་སྟོན་དགོས་ཡ་ཞིག་རེད། བསྐྱེད་རིམ་ནས་རྒྱས་བསྡུས་ཡག་པོ་བཟོས་ཆོག་གི་རེད་བ། དེ་ག་ནི་མཁན་པོའི་སྐད་ཆ་བྱུང་། མཁན་པོ་ལས་སླ་པོ་ཅིག་དགོས་ཡོད་ཟེར་འདུག་གསང་བ་འདུས་པའི་བདག་བསྐྱེད་རྒྱས་པར་སྨྲས་བྱས་ལས་སླ་པོ་ཅིག་ངས་འདོད་ཀྱི་ཅིག་ད་སོ་སོ་རང་བཟོའི་མ་རེད་དེ། ད་ག་ད་གསང་བ་འདུས་པའི་བདག་བསྐྱེད་ཅིག་མངོན་རྟོགས་ཕྱག་ལེན་སུ་འདྲེ་ཞིག་རང་མོ་ག་བྱས་ནི་གཞལ་ཡས་ཁང་ཆ་ཚང་གི་མོ་ག་བྱས། གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་ལ་སོགས་པའི་ཞེས་སོགས་འགྲེལ་ཁོངས་བཅུག་བྱས་ངས་འདི་བསྟུན་དགོས་རེད། དེ་ཙང་མཁན་པོས་འདི་ཅིག་ཅིག་བྱུང་རོགས་བྱས་ན་ས། ཨ་ནི། ང་རས་འདི་བྱེད་ཀྱི་ཡོད་ཙང་མི་ལ་འདི་ཡོང་མ་རེད་ཟེར་ལབ་ཤེས་མ་རེད་པ། ང་རས་ལས་སླ་བཅོས་ཏོག་ཙམ་བྱེད་དགོས་རེད། བྱས་ཙང་ཨེ་འདི་ཁྱེད་རང་ཚོས་ལས་སླ་བཅོས་བྱེད་ཡག་གི་ད་འདི་ཁག་མི་འདུག་ཨེ་ནི་འདོན་པ་འདོན་ཡག་མང་པོ་བྱས་ཅིག་ཤེའུ་ཅིག་ད་ཡོད་པ་ཡིན་དུས་ཙང་ནས་གྲྭ་ལབ་འབྱོར་བ་ད། བྱས་ཙང་ཨེ་འདི་ངས་ད་གི་འདི་ལྟ་གི་ཡིན་ད་ཞུས། བྱས་ཙང་འོ་ད་དཔེར་འདི་ལྟ་བུའི་ཅིག་གསང་བ་འདུས་པའི་བདག་བསྐྱེད་བསྡུས་ཚུལ་རུ། དེ་གང་ལྟར་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་རྫོགས་རིམ་གྱི་འོ་ཕ་གི་རྨང་གཞི་དེས་བཏིང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བསྐྱེད་རིམ་ལྷ་ཡི་རྣལ་འབྱོར་ལ་སྣང་ཆུང་བྱས་ཡ་མ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་སྔགས་བགྲང་ཡ་གཅིག་པོ་མ་རེད། ཁོ་གང་ལྟར་སྐུ་གསུམ་ལམ་ཁྱེར་དེ་ཡག་པོ་ཞིག་བསམ་བཏང་། ཨེ་དེ་ནས་ཅིག་ད་ཞི་གནས་སྒྲུབ་ཡག་བཟོ་རོགས་ཡ་རྫོགས་རིམ་གྱི་དམིགས་པ་དང་དམིགས་སྐོར་དང་འབྲེལ་ནས་ཞི་གནས་སྒྲུབ་ཡག་ཁོ་ཡོང་ཐུབ་ཡག་ཡོད་རེད། ཁྱད་པར་ཡོད་རེད། ཁོ་དམིགས་རྟེན་ནང་ལོགས་ལ་བཞག་ནས་གཏུམ་མོའི་དཔེར་ན་དམིགས་རྟེན་བཟོ་རོགས་རེད། ད་བྱས་ན་འོ་ད་དཔེར་ན་གསང་བ་འདུས་པའི་ནང་དུ་དེ་མ་ནས་བཟོ་རོགས་ད་བསམ་ད་འདི་བྱས་ན་ཡང་འདི་ཁོ་ཕྱི་ལོགས་ལ་དམིགས་རྟེན་བཞག་ནས་ཞི་གནས་སྒྲུབ་པ་དང་དམིགས་རྟེན་ལུས་ཀྱི་གནས་བྱེ་བྲག་པ་ལ་ཡང་དམིགས་རྟེན་བཞག་ནས་ཨེ་ནི། ཞི་གནས་སྒྲུབ་ཡ་བྱས་ན་དེ་ཡང་རླུང་བསྡུ་ཡ་དེ་འདྲའི་གི་རྐྱེན་བྱས་ནས་དེ་འདྲའི་གི་ཁ་ཐོག་ད་གྲོགས་བྱས་ནས་ཡང་ཁོ་ཅིག་ཏིང་ངེ་འཛིན་སྒྲུབ་ཡ་ལ་ཡ་ཡང་དམིགས་བསལ་གྱི་ཡང་ག་ཚོད་རེད། མྱུར་ཁྱད་དང་དེ་འདྲའི་གི་ཁྱད་ཆོས་ཕལ་ཆེར་ཡོད་ས་རེད། ས་དེ་འདྲ་ཡིན་དུས་གསང་བ་གང་ལྟར་ཡིན་ནི་བསྐྱེད་རིམ་གྱི་གང་ལྟར་སྐུ་གསུམ་ལམ་ཁྱེར་དེ་ཁོག་ལ་ཆུད་པ་ཅིག་ཨ་ནི་འཆི་བ་ཆོས་སྐུ་བར་དོ་ལོངས་སྐུ་སྐྱེ་བ་སྤྲུལ་སྐུ་ཟེར་དེ་དེ་ཁོག་ལ་ཆུད་པ་ཅིག་ད་པའི་ཉིན་རེ་བཞིན་དུ་བསམ་བློ་བཏང་ནས་བྱས་པ་ཡིན་ན་ཨ་ནི་གཞུག་གུ་ད་རྫོགས་རིམ་ད་དེ་དེ་ག་ད་སྐུ་གསུམ་ལམ་གྱི་རྒྱལ་དང་ད་ཨ་ནི་དངོས་པོའི་གནས་ཚུལ་ལ་ད་དངོས་གནས་ལ་གྲུབ་བསྡད་ཅིག་བཅོས་མའི་རྣལ་འབྱོར་མ་ཡིན་པ་མ་བཅོས་པའི་རྣལ་འབྱོར་ཟེར་ཡག་པོ་ད་ཐུགས་སེམས་འགྲོ་གི་ཡོད་རེད། ཨ་ནི་གནས་སྐབས་གཅིག་ང་ཚོ་རྫོགས་རིམ་སྐོར་དེ་དེ། ད་ཤར་སྒོམ་བྱེད་ཡ་ཙམ་དུ་མ་གཏོགས་ལམ་སང་རྫོགས་རིམ་ལ་གནད་དུ་བསྣུན་ནས་རྟོགས་པ་སྐྱེ་ཡ་ཁག་པོ་ཞིག་རེད། ད་དེ་འདྲ་ཡིན་དུས་ཨ་ནི་ཅིག་མཚམས་ཁང་དེ་ནང་ལོགས་ལ་ཡ་ཅིག་ཐུན་མོང་ལམ་སྦྱང་གི་ད་གཙོ་བོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ནི་དགོངས་པ་བཞེས་ཡ་དང་། འདིའི་དེ་གི་ད་སྔོན་འགྲོ་ལ་ཡ་བླ་མའི་རྣལ་འབྱོར། ཅིག་བླ་མའི་རྣལ་འབྱོར་རྒྱས་བསྡུས་གང་ཡིན་ནའི་དེ་འདྲ་ཞིག་བྱས་བྱས་ཨ་ནི་བསགས་སྦྱང་བྱས་ཨ་ནི་དེ་ནས་དངོས་གཞི་ཨ་ནི། དེ་ལམ་གཙོ་གསུམ་གྱི་ད་དམིགས་རྣམ་བསྐྱངས་ནས་ཅིག་ཉི་མ་གཅིག་ལ་ཞག་བརྒྱད་ཐོན་ཟེར་དེ་ད་ཡོང་ཡ་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་ད་ཅིག་བདུན་ཕྲག་དང་ཟླ་བ་སྦྲེལ་ནས་འདུག་ཕྱིན་པ་ཡིན་ན་སེམས་ནང་ཏན་ཏན་འགྱུར་བ་འགྲོ་བསྡད་ཀྱི་རེད་ད། འོ་དེ་འདྲ་ཡིན་དུས་ཨ་ནི་དེ་ཞུ་དེ་འདྲ་ཅིག་གི་ཐོག་ནས་ད་ག་ད་ཅིག་མཚམས་ཁང་ལ་ཡ་ཅིག་ཟླ་བ་གཉིས་གསུམ་རུ་དེ་འདྲའི། ཡང་ཅིག་ཕ་གིའི་བློ་ལ་ཡ་ཕ་གིའི་འཕྲོད་འཕྲོད་པ་བཟོ་བ་རེད། བློ་ལ་དངོས་གནས་རང་པའི་སོ་སོས་ངོ་ཤེས་ཡག་གི་སོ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 ས་པའི་ངོ་ཤེས་ཡག་གི་འགྱུར་བ་དེ་འདྲ་ཡོང་གི་འདུག་ན་ཡང་ཅིག་ཟླ་བ་དྲུག་ཙམ་རུ་ཡང་དེ་འདྲའི་གི་པའི་ག་ལེ་ག་ལེ་ཅིག་ཚེ་དང་སྒྲུབ་པ་མཉམ་པའི་བཟོ་འདྲ་བྱས་ནས་ང་ཚོ་ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་འདྲ་ཡོད་རེད། དེ་འདྲའི་བཟོ་འདྲ་བྱས་ནས་ལོ་གཅིག་ཙམ་ལོ་གཉིས་ཙམ་འདྲ་བསྡད་པ་ཡིན་ནའི་ཁོ་ཡག་པོ་ཡོང་གི་རེད་པ། ཨ་ནི་ད་བོད་ཀྱི་སྒྲུབ་ཁང་ལ་ཡར་བསྡད་ནས་དེ་ནས་མར་ག་ཚོད་དུས་ཚོད་རུ་མ་ད་དཔེ་མི་ཚེ་བསྡད་ཐུབ་ནས་ཡང་ཁོ་བསམ་སྟངས་ཡོད་རེད་པ། ད་དུས་ཚོད་དེ་ད་ཁོ་རང་དངོས་ཡོད་གནས་ཚུལ་ལ་གཞིགས་པའི་གཙོ་བོ་མཁན་པོ་རེད། བླ་མ་དབུ་མཛད་རེད། ཨོ་ཁྱེད་རང་ཚོས་དེ་དངོས་ཡོད་གནས་ཚུལ་ལ་གཟིགས་རེད་པ། ཅིག་ལམ་དང་ལུགས་སྲོལ་བྱས་ནས་ཁྲིད་བཅད་པ་ནང་བཞིན་འགྲོ་གི་མ་རེད། སྤྱིར་བཏང་དམིགས་ཀྱིས་བསལ་བ་ནི་བསྟན་བཅོས་ཀུན་ལ་གྲགས་པ་ཡིན་གསུངས་པ་ནང་བཞིན་བྱས། ཁོ་རང་དངོས་གནས་དྲང་གནས་ཀྱི་ཕ་གིའི་ད་ཕ་གིའི་ཉམས་རིག་པ་སྒྲིམ་ནས་བསམ་བློ་བཏང་ནས་དཔེ་ལག་རྗེས་དཔེ་བྱེད་ཐུབ་པ་དེ་འདྲ་ཡོང་གི་ཡོད་ན་ཨེ་ནི་དངོས་གནས་དྲང་གནས་པའི་ ཚེ་དང་སྒྲུབ་པ་མཉམ་པར་བྱས་ནས་འགྲོ་ཐུབ་པ་དེ་འདྲ་ཡོང་གི་རེད། ཡིན་གཅིག་མིན་གཅིག་ཚེ་དང་སྒྲུབ་པ་མཉམ་པར་བྱ་བྲལ་བྱས་ནས་གཞན་དག་ལ་འགྲོ་དགོས་དེ་ཡང་ཁོ་གནས་ད་ག་བསྡད་ནས་ཡོང་ཆོག་གི་རེད་བ། སྔ་མོ་ས་གོ་རིན་པོ་ཆེས་བཀའ་གནང་གི་ཡོད། རྒྱུད་སྨད་ཨ་ནི་དགེ་བསྐོས་ཨ་ནི་དེ་སྒོ་ནས་ཡར་འདུག་འགྲོ་དུས་ཙ་ནས་སྔོན་ལ་འདུག་ས་ལ་བལྟས་འདུག་ཕྱིན་པ་མ་གཏོགས་ན་བཟའ་འདུག་བལྟས་ཡ་མ་ག་སོགས་རེད་ཕ་གི་ན་བཟའ་འདུག་མ་གཟིགས་ཡ་ཅིག་གི་དེ་འདྲས་ཀྱི་ཕྱག་སྲོལ་ཅིག་ཡོད་པ་རེད། ག་རེ་ཟེར་ལབ་ན། སྐབས་ཅིག་ཨ་ནི་དགེ་བསྐོས་འདུག་སོ་ཧོབ་ཁ་ལ་འདུག་སེ་ཕེབས་དུས་ཙ་ནས། དེ་མིན། དེ་ག་སོ་ལྷུང་བཟེད་སྐྱེལ་སའི་དེ་བྱུང་ཨ། ད་དེ་བ་དེ་ཡོད་ན་མེད་ན་ལྷུང་བཟེད་སྐྱེལ་སའི་དེ་བྱུང་རེད། ཐག་པ་བྱུང་འདུག་ཨ། འོ་མི། རྒྱུད་པ་ཁ་ཤས་མི་ཐག་པའི་སྒང་ལ་གཟིམ་བཞུགས་དེ་འདྲའི་ཅིག་བྱུང་བ་ཡིན་པ་རེད། ཨ་ནི་དེ་ཁོ་ར་ད་ཅིག་རྫུ་འཕྲུལ་གྱི་བཟོ་འདྲ་ཅིག་མངོན་གསལ་དོད་པོ་བྱས་ན་ཡང་དེ་མ་འགྲིག་པ་ཆགས་པ་ཡིན་དུས་ཙང་ནས་ཨ་ནི་ཁོ་སྐྱིད་སྡུག་ལ་བཏང་དགོས་པ་དེ་འདྲ་ཆགས་པ་དང་། བྱས་ཙང་དེ་འདྲ་ཡིན་དུས་འདི་ས་གོ་རིན་པོ་ཆེས་ང་གསུང་གི་ཡོད། ཨ་ནི་ཕྱག་ལེན་རུ་དེ་དགེ་བསྐོས་འདུག་ཟེར་འཛུལ་དང་སྔོན་ལ་དགེ་བསྐོས་ཡོང་གི་ཡོད་མདོག་མདོག་གི་བརྡ་རུ་ཞིག་བཏང་ཨ་ནི་སྤྱན་འདུག་མ་གཟིགས་མ་གཏོགས་འདུག་བར་སྣང་ཐོག་ནས་ཡང་མ་གཟིགས་ཡ་དེ་འདྲས་བཤད་སྲོལ་འདི་གསུང་ཡང་འདུག་བ། ཙང་དེ་འདྲ་ཡིན་དུས་འོ་ད་གང་ལྟར་མིན་རྒྱུད་པ་གྲྭ་ཚང་རང་ལ་ཡང་བསྡད་ནས་ད་ག་ཚོགས་ཆོས་འགྲིམ་མིན་གྱི་ཐོག་ལ་ཨ་ནི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེས་པ་དེ་འདྲས། དོན་གྱིས་ནི་བྱ་བྲལ་རང་བྱས་ནས་ཚེ་དང་སྒྲུབ་པ་མཉམ་པ་ཅིག་འགྲོ་བ་དེ་འདྲའི་ཁོ་ཡོང་སྲིད་པ་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྔོན་ལ་འགོ་འཛུགས་ལ་ཁོ་ཨ་ནི་སྒྲུབ་གྲྭ་ལོགས་སུ་བཙུགས་ནས་ཡོད་པ་དེ་ནང་ལོགས་ལ་ཡ་ཅིག་གི་རྩལ་འདོན་རུ་བྱས་བྱས་སྔོན་ལ་འགོ་ཞིག་བཙུགས་ཨེ་དེ་ནས་ག་རོ་དེ་ཡང་བག་ཆགས་སད་དེ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ག་རང་གཞུག་གུར་སྐྱེལ་ནས་ཅིག་འགྲོ་ཡ་དེ་འདྲའི་དགོངས་བཞེས་ཡོང་གི་རེད་བ། འོ་དེ་གནང་ཤོག།